ཁ་དཔེ་ལ་འདིར་མ་ཆུ་མི་འདུག་ང་ཚོ་སེམས་པ་ཆུ་འདི་མི་འདུག་ཞེ་ན་ཚོ་ལས་ཀ་ཤེས་ན་མི་འདུག་འདི་ཟ་འགྲོ་ན་དེ་སློབ་གྲྭ་འགྲོ་འདིར་མ་ཀུ་ལུ་ཀེམ་བཏང་དགོས་ཤོར་ཡོད། དེ་རིང་ཆུ་ཁ་ཤོར་ཙམ་དེ་ནས་ཀེམ་འགྲོ་གི་ད། ཡ་ལགས་སོ། ད་ད་ལྟ་དངོས་གནས་སོང་ང་ཏིས་ངེ་རེད་ཡ། ལ་གཟུགས་པོ་བཀྲུས་ཤིང་མར་ལེན་པ། ཆར་པ་ཞེ་ན་འོད་ཀྱི་འདི་ནི་མར་སླེབས་ཡོད། ད་ལྟ་ང་ཚོའི་ཆུ་དེ་གི་དཔེ་ཞེ་ན་ཟེར། ཆུ་དེ་གི་དོ། ཨོ་ཧོ་ཧོ་ཧོ། དེ། མ་ན་ལི་ཆུ་གི་གཙང་པོ་ཆུ་དེ་ད་ནི་འདི་ང་ཚོ་ཁྲོམ་ས་ར་ས་གཙང་པོ་ཆུ། འདི་གཙང་པོ་ཆུ་ཞེ་ན་ཚོ་དཔེ་ཆ་ཞེ་ཁྲོམ་ས་ཡོད། ལྟ་ག་འགྲོ་རོ། ང་ད་འདི་དེ་འདི་མོ་དུ་སོང་ད་འདི་ནི་མར་ལེན་སྟོན་རོ། ད་གལ་སྲིད་ཆུ་རགས་དེ་མེད་ག་ཞེ་ན་ཚར་རེད་ལེ། ཆུ་རགས་དེ་གི་དཔེ་ཁོ་སྐྱབས་རེད་དོ། དེ་ནི་བ་རའི་ཆུ་གི་ཆུ་དེར་བ་དར་ཕར་ཕྱིན་ཟེར་རོ། ཆུ་ཞེ་ན་དཔེ་ལས་དེ་ངས་ཆུ་དེ་རིམ་དུ་ང་སྦག་སྦག་དང་ལས་ཚར་ཟིན་པ། ད་ལྟ་ཆུ་ཚོད་འོ་ཚོད་གསུམ་པ་སོང་ཟེར་རོ། ཆུ་ཚོད་གསུམ་པ་ཟེར་ཟེར། ད་དེ་ཡར་འགྲོ་སྟོན་རོ། ཨ་བ་དེ་ཆུ་ཆུ་ཆུ་དེ། ཝའི། བ་དར་ཕར་རྒྱ་ལག་རེད། ཨོ་བ་དར་ཕར་ཕྱིན་ཚར་ཆུ་དེ་ལ། ཆུ་གང་གང་ཚར་ཐུག་ལི་དེ། ཧེ་ན། བ་དར་ཕར་རྒྱ་ན། ऊपर। वहाँ कैसे है पार्किंग में? अभी पार्किंग में कैसे है? पानी है। ओ, खतरनाक है, खतरनाक है। གང་ཚོ་ལ་བ་དར་ཕར་ཕྱིན་ཟེར་ར། དེ་ཕྱིན་ཆུ་ཡོད་དེ་पूरा यहाँ तक जैसे मार्केट जाने वाला रास्ता पूरा पैक हो गया यहाँ पे, तो पानी ज़्यादा बढ़ा ही हो रहा है। और थोड़ा आगे जाके देखते हैं। कौन सी जगह है? ये कुल्लू। कुल्लू भाई। अभी आगे जो आरसीसी लग रहा है ना, वो वाला दिखाता हूँ मैं। གང་ལ་RCC ཡོད་དོ། ཡོད་དོ། གཞན་པ་ནམ་རྒྱུན་འདི་ཚང་མ་ཁང་ཁར་ད། འདི་ལིང་མི་འདུག་ཨོ་ཧོ། ཆུ་དེ་འདུག་སྐོར་བ་ཐུག་ལིང་། ཨོའི། འདི་ཁང་པ་ན་ཇིས་གང་ད། ཨོ་ཧོ་ཧོ། ये यार बाढ़ आ गई है गाइस। कहाँ पे बाढ़ आ गया? ये इधर देखो। འདི་བཟོས་ཚར་བ། སི་ཊེབ་གཉིས་འོ་འདི་ལང་གི་འདུག་གང་ལ། འདི་གི་ཕྱི་སོང་ཕར་འགྲོ། དེ་ནས་དེ་ལ་ཁ་སང་ཁོང་ཚོ་གི་འདི་བཟོས་སོ། དེ་ལྕགས་འདི་གང་ཚ་ཚུར་རིལ་འདི་ཤི་སྟེ། ཨོ། དེ། དང་པོ་རང་ཁོང་ཚོས་ལྕགས་ཡར་བླངས་ཁ་སང་། ཡིན་ན་བས། ཕུལ་ཨོན། ཕུལ་ཨོན་རེད། ད་འདི་ཁོང་ཚོ་གི་RCC བླངས་ཚར་འདི་གི་འདི་འདི་བྱེད་རྒྱུ་ད། དུ་ཅི་ཆུ་ཚང་ཕར་འགྲོ་དོ། ཀྱེ་དོ་ཀྱེ་ཡོད་ཤེ་ན་ཧུ། ལེ། ཀྱེ་དོ་RCC བླངས་དོ། བ་བེས་བ་ལེ་བླངས་ཚར་ད་ཁ་ཚང་། ད་དུ་ཅི་གང་དོ། ད་འདི་གི་ཡོད་སྐྱབས་དུ་ཅི་ཆུ་ད་ཚང་ཕར་འགྲོ་དོ་བྱས་པ་དེ་སོས་མེད་ན། ཆུ་ག་ཚོད་དེ་ཚུར་ལེ་ཡིན་པར། RCC ལང་ར་འདི་གི་ད་ཆུ་ལེ་མར་ད་है ना। अगर ये नहीं कंप्लीट हुआ ना, पानी आ जाए तो पूरा है ना। हाँ, वो तो, हाँ, वो तो अभी थोड़ा वो है ना। ད་ངས་ད་འདི་ནས་ཕར་འགྲོ་ང་ཚོ་ཀེམ་ག་ཅིག་ས་ཆ་ཞིག་ཡོད་ཕར་མར་སྟོན་འོང་ར། འོ་དེ་ཀེམ་ཚོ་འོང་ཚོ། དེ་ཆུ་ཚོད་དེ་ལ། ཨུ། ཨུ་ལ། ད་ནི་ཆུ། ཨོ། ད་ལྟ་ར་ཕ་གིའི་མར་ཀེཊ་ལས་ཚང་ས་པ་ཆུང་ང་ལང་ཀ་དེ་ཐོང་འོང་འདུག་གཙང་པོ་རྒྱུག་ཕ་ནི་གཙང་པོ་ར། ད་ལྟ་འདིར་མ་ལང་ཀ་ཡོད་ཨ་གཙང་པོ་རྒྱུག་ད་ལྟ་ད་དེ་ས་ལུ་ཡོད་ད་ཤེ། ང་ཚོ་སྤུངས་སྐྱོར་དང་དེ་ངེད་ལ་བཟོས་དུས་ཡོད། ཤི་ཡོད་ད། ཕ་གི་ས་ཡ་སྤུངས་ཤིག་ང་ཚོ་འདི་ཁ་སང་ཉིན་པི་ལེན་རེད་ད། ཁོ་ཚོ་འདི་ཆུ་དུས་ཙམ་སྤུངས་སྐྱོར་ར་ཚང་མ་འདི་རུ། ད་ལམ་ཁ་ད་ལ་ཟེར་དགོས་ར། ད་འདི་ངའི་འདི་མ་ལམ་ཁ་ཡོད། जो रास्ता है, रास्ता तो पूरा गायब हो गया यहाँ से। लग रहा है वहाँ लग वैली साइड में बादल फट गया। ཨེ་མ་ཆུ་ཆུ་འདི་ལུག་རེད། འདི་གང་ས་ཡོད། འདི་ལུག་རེད། འདི་མ་ཆུ་ཡིན། ད་ང་ཚོ་ཕ་གི་ཀེམ་ག་ཆོ་སྟོན་འོ་ར་ས་མ་ཀེམ་ག་ཆོ། ད་ང་ཚོ་ག་རེ་ཉེན་ཁ་ཚ་བོ་རུ་བ་ཀུ་ལུ་བ་ཅིག་དེ་འདྲ་ལབ་པྲ་ཤི་ཏོ་ཆོ་ཤི་དེ། གལ་སྲིད་ཆུ་དེ་ཁ་ཤོར་གི་ར། ཁ་འགྲོ་དུས་ཙང་ཟ་གི་ར་བ། དེ་ནི་མ་ཀེམ་འགྲོ་ར་ད། དེ་ནི་མ་ཆུ་ཁ་ཤི་ཐོན་ས་ན་ཡོ། ཆུ་གི་ལམ་ཁ་ཅིག་བཟོས་ན་དེ་ནི་མ་ཨ་ནི་ཀེམ་ག་ས་འགྲོ་ཡ་ར་ཧ་ནུ་མོ་ནི་བ་གང་ས། རོ། ཨོ་རོ་ཆུ་ག་འདྲ་ཤི་ན་ལི། ད་ལྟ་འདི་ཆག་མ་འུ་ཚུགས་རྒྱག་ས་འོང་དེ་གི་གང་ལ་ཆུ་ཡོད་ཤི་ན་ལི། ང་ཚོ་དེ་མེན་འདི་ནི་དེ་འདི་ནི་ཁ་ཤོར་གི་རོ། འདི་ཕར་འགྲོ་བ་ན། ད་ནི། ང་ཀུ་ལུ་ཀེམ་འགྲོ་གི་རེད་པ། ད་ད་ད་འོ་ནི་ཁོ་ཚོ་རྒྱ་ཁོ་རང་ཚོ་ཆུ་ར་དེ་པོ་དེ་རྒྱག་ཡ་རོ། འདི་ནི་མ་ཆུ་ཆུ་ལེན་ན་ཡེ་དེ་མ་དེ་མ་འོང་པ། འདི་ཟ་ཆེ་ཕར་འགྲོ་སོང་ན་མི་དེ། སློབ་གྲྭ་དེ་ནི་མ་ཅིག་ཤོར་ག་ཤི་ན་ད་འགྲོ་ཡ་འདུག་ད། ད་དེ་ན་ཕར། ཉེན་ཁ་དཔེ་ལ་འདིར་མ་ཆུང་དེ་ང་ཚོ་སེམས་པའི་ཆུ་ཏིམ་དེ་ཞེ་ན་སོ་ལས་ཀ་ཤེ་ན་མ་དེ་འདི་ཟ་འགྲོ་ན། དེ་སློབ་གྲྭ་འགྲོ་འདི་མ་ཀུ་ལུ་ཀེམ་ཙམ་ཀོ་ཤོར་ཡོད། དེ་རེ་ཆུ་ཁ་ཤོར་ཙམ་དེ་ནས་ཀེམ་འགྲོ་ད། ཞེ་ན་དཔེ་འགྲོ་ཡ་དོན་ད། དེ་ན་མོ་ན་ལི་ཆོ་གི་ཆུ་དེ་ཞེ་ན་སོ་ཞེ་ན་མི་འདུག་ར། འོ་དེ་དེ་ལག་བི་ལི་དོ་དེ་རི་གང་ག་ད་གི་ཆའོ་ཞེ་ན་དཔེ་རྒྱ་ས་འོ་དེ་གི་བ་ད་ཕར་ཕྱིན་གང་མོ། ཆུ་ཞེ་ན་ཐུག་ལེ། ས་གང་ས་ས་རུ་རེད། ས་གང་ས་ས་རེད། འདི་སློབ་གྲྭ་དོ་སློབ་གྲྭ་རྒྱབ་རུ་རེད། ད་ངས་ཕ་ནི་མ་འགྲོ་ལྟ་འོ་ར། ང་ཚོ་ཆུ་ར་དེ་གའི་གར་ཀེམ་གྱི་སེབ་སེབ་ལྟ་འོ་ར། ངས་ཕར། དེ་ནས་གནད་འགག་གི་ས་མ་རེད། མ་ཆུ་ལོག་ཅི་ལས་ས་འོ་འདི་ད་ད་ངས་ཆུ་ལོག་ཡང་ན་འདི་ལ་ཆུ་ལོག་ད་ཁེ་བོ་ཞིག་མ་རེད། རྫུན་མ་ད་ཆུ་གཅིག་སོ་ནོར་མལ་རུ་རེད་ཤག་ད་ཕ་ཆུ་ར་དེ་ག་འདྲ་ཡག་པོ་དེ་འགྲོ། ཡང་ན་ངས་ཕ་ཆུ་འགྲོན་སྟེང་འོ་ར་ཆུ་ར་དེ་ག་འདྲ་ཡག་པོ་དེ། གཞན་པ་ཌྲོན་སྤུར་དགོས་སམ་ཟེར་ཆར་པ་སིབ་སིབ་སིབ་རྒྱག་འདུག་ཆར་པ་གི་ལ་ཌྲོན་སྤུར་ཡ་མི་འདུག་ཁ་ཌྲོན་མི་འདུག་གང་ཌིས་བེ་ལེན་སི་ཆགས་འདུག་ང་ཚོ་ཌྲོན་ཆུང་བ་དེ་རོ། འོ་དེ་ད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 ེ་འདུག་ཟེར། ངས་ཛུམ་ཆེན་བཏང་། ད་གལ་སྲིད་ངས་ལབ་ས་དེ་ང་ཚོ་ཀུ་ལུ་སློབ་གྲྭ་གི་ད་ཁྲོམ་ས་འགྲོ་ས་ལམ་ཁ་སོ་ཨ་དེ་སློབ་གྲྭ་འདིའི་ཁྲོམ་ས་འགྲོ་ས་ལམ་ཁ་དེ་ཕ་གི་ས་དེ་མང་པོ་སོ་ཨ་དེ་གས་ཅིག་ཟ་སོང་ན་མི་འདས། ཀེ་རེ་རེ་ཡོད་ད་རྡོ་ཚིག་ཡོད་རེད་ཡོད་དེ་ཡོ། དེ་ནི་རྡོ་ཚིག་ཅིག་མ་ལུག་ཕྱིན་མི་འདས་ཕར་འགྲོ་ན་ཆུ་ཕ་ནུ་མ་ཁ་ཁ་ཤོ་ན་མི་འདས་ཆུ་དེ་མ་གང་ས་ཟ་གི་རེད་ད། ཨ་སློབ་གྲྭ་གི་ས་བ་དེ་གང་སོ་སོ་རོ། ཨ་ནི་འདི་མ་སྐྱེམ་ན་ཆུ་རྒྱུག་པའི་དཔེ་ཉེན་ཁ་རེད། ད་ལྟ་ཆུ་ཞེ་དྲག་གནད་འགག་མི་འདུག་ད་འདི་ང་ཚོ་ཁྲོམ་ས་འགྲོ་ས་ཆུ་དེ་ཧོབ་སྟེ་མེད་ཞེ་ན་ཐོག་ཏུ་སླེབས་སོ། ད་ནི་ཕ་གི་རི་སྒང་དུ་ཆར་པ་ཐང་གི་ཕྱི་ནང་ཁུལ་གྱི་འདུག་བ་དལ་ཕར་ཕྱིན་ཧ་མ་གོ་ག་ཕྱིན་དེ་ཕྱིན། འཇམ་པ་ད་ནོར་མལ་རེད། ཆུ་ཡང་དེ་ཞེ་ན་ཐོག་ལ་ནི་མི་འདུག་ཨ་ལས་ཡོ། མ་ན་ལི་ཆུ་ནི་ལས་ཆུ་ཞིག་ཏུ་ཨ། ནམ་གྱི་དེ་རྡོ་ཇི་རྡོ་ལེབ་ལེབ་ཆུང་པོ་མཐོང་གུར་ད་དེ་སྐབས་ཤིག་ད། ཨོ་ཀེ་འགྲོ་རེད་ཤི་མ་ན་ལི་ཆུ་ལས་ཆུ། ཨོ་ཀེ་འགྲོ། འདི་ཆུ་དེ་འདི་ཆུ་གི་ཆུ་ང་འདི་ཆུ་ནང་དུ་འདུག་དངོས་གནས་ལས་སྟབས་ཡག་རེད་ད། ཕ་གི་སྒང་ད་ལྟ་ཆུ་ར་ཞིག་འདུག་ཨ། ད་ལྟ་ཟམ་པ་བྷ་སི་ཊེ་ཤན་འགྲམ་དུ་ཆུ་ར་ཁ་སང་བཟོས་ཡོད་དོ། རྒྱ་གར་གཞུང་གིས་པར་ཀིང་འོ་ཟེར། འོ་དེ་ཆུ་ར་ཞིག་འདུག་ཨ། སྒང་དེ་ཡི་སི་ཊེབ་བླངས་ཚར་ད། སི་ཊེབ་གཉིས་པ་ཞིག་བླངས་དུས་ཙམ་ས་རྒྱང་ས་འོང་ཚུལ་གྱི། སི་ཊེབ་གཉིས་པ་ཞིག་བླངས་དུས་ཙམ་པ་ནི་སྒང་ནས་འགོ་ཚུགས་དུས། ཆུ་དུ་ཐ་རི་དེ་ཁྱེད་རང་ཚོ་སླེབས་རྒྱུ། འོ་ཅི་ཆུ་ཚུར་མ་ལས་ཆུ་ཕར་འགྲོ་ར་ད། གཞན་པ་དེ་འོ་དེ་བཟོས་མེད་ནམ་དེ། ད་ལྟ་པར་ཀིང་ནང་ལོགས་སུ་སྟོང་པ་རུ་འོ་དེ་གང་ད་ཆུ་གང་གི་དེ་ངེར་ཆུ་སླེབས་ད་འོ་དེ་མ་ཡོ། འོ་ཅི་ད་ནན་ག་ཀེམ་དེ། ད་ཀུ་ལུ་ཀེམ་དེ་འདྲ། ཀུ་ལུ་ཀེམ་འདུག་ཕྱིན་ནས། ལྟ་བ་ཡིན་ན་ཆུ་རགས་དེ་གའི་ཧང་སང་ཡག་པོ། ཨོ་ང་ཚོ་བ་ཆུ་རགས་བེ་སི་གི་སྒང་ལ་ཆུ་རྫ་རོ་བྱེད་ཀྱི་འདུག་དེ་ནས་སྒང་ལ་མར་འགྲོ་ན་སྟོན་འོ་རོ། གཞན་པ་དེ་སྒང་དེ་གའི་ད་མཐོ་བོ་འདུག་བ་ལའིན་ཅིག་འདུག་འོ་མ་དམའ་བོ་ཡོད་ན་ཆུ་མར་མར་འགྲོ་ར་མར་མར་འགྲོ་ཆུ་རགས་དེ་གི་ཏིས། ཨེ་དེ་ན་ཕ་སྒང་ལ་འཛུམ་སྟ་ཨ། འདི་ཆུ་རགས་རྙིང་པ་འགྲོ། དེ་ཅིག་ཆུ་རགས་གསར་བ་ད་ངེས་ད་ངེས་ད་ཐུགས་སེམས་བདེ་ཞིག་འདུག་སྐྱོ་ཤོས་འོང་དུ་ཆུ་རགས་ཡོད། དེ་ནི་མར་མར་མར་འགྲོ་ར་འོང་དུ་གི་ཆུ་རགས་ཡོང་དེ་ཕལ་ཆེར་ཕལ་ཆེར། ཆུ་རགས་གང་ཚ་རུ་འདུག་ད་ཨར་སི་གང་ལྟ་འོ་ཞིག་ཡོད། འོ་དེ་ད་ལྟ་འདི་གང་ཆུ་འདུག་ཞེ་ན་ཟུག་ཞུ་ནི། གོང་ས་མཆོག་རེད། ད་ད་ལྟ་ལྟ་བས་ནམ་དེ་ཆར་པ་ཆར་པ་ཆད་སོང་། ཆར་པ་མ་ཆད་ད་བཀའ་འདུན་ལ་རྒྱ་དེ་འདྲ་ད་ཕ་ཡི་རི་སྒང་གི་ཆུ་དེ་གང་འདྲ་ལི་དེ་འདྲ་ད་ཧྥུ་ལོན་དེ་འདུག་ད་ཆང་སོ། འོ་ད་རི་ཕ་ཡི་ད་གནམ་གནམ་གཤིས་ཐང་འདུག་ད། ཁོ་ཕ་གིར་ཟ་ནས་ཕར་འགྲོ་ག་ཕྱིན་ཙམ་དེ་འོ་ན་སུམ་དེ་ཡིན་ནི་བླ་བྲང་ལོ་གང་ས་ས་གང་ས་འདོད་མ་ཆུ་ཡོད། ད་ལྟ་བ་སུན་སྐྱོང་ར་ཆུ་རགས་ང་ཚོ་བ་མ་འམ་ན་འགྲོ་ར་དེ་ཡན་ཆུ་གང་ལ་ཀ་བར་བྱེད་རེ་བྱེད་རེ་ཟེར་འདུག་ལྟ་བ་དེ་མ་ཡ། དེ་ཆུ་འདི་ད་དེ་འདྲ། ཡ་ད་ང་ཚོ་འདི་ཆུ་རགས་བཟོ་ངེས་འདུག་ང་ཚོ་ཆུ་རགས་བཟོ་ངེས་ཏག་ཏག་རུ་ང་དེ་དེ་བི་ཌིའོ་བཟོ་ངེས་ཕྱེད་ཀ་ད་ཐུག་སོང་དེ། དེ་ང་ཚོ་འདི་ཆུ་རགས་བཟོ་ངེས། हाँ ठेकेदार साहब, हमारा ये कॉलोनी का ये काम आपने किया है ना, कितना बढ़िया हो गया ना। अगर ये नहीं होता तो क्या हो जाता? बहुत नुकसान हो जाता ना। हाँ जी, बहुत नुकसान हो जाता। वो तो अभी देखो, ये बन के देखो, पूरा सेफ हो गया वहाँ पे पानी, है ना? तो एक तो ये लग बिली वाला पानी पता ना अचानक से ऐसा आ गया। अलग। བ་ང་ཚོ་བ་ཆུ་རགས་ད་དུ་ཞིག་མ་ཡིན་པ་ཐུ་ར་ཀེམ་གྱི་ནང་ཞུགས་པ་དུ་ཆུ་དེ་ཚུར་སླེབས་འདུག་ཨེ་མ་ཆུ་ཤི་ན་སོ་དུ་ཚུར་བུད་སླེབས་གོ་གང་ས་ཡོད། ད་ད་ད་དེ་ལག་བི་ལི་ཕྱོགས་ཀྱི་ཆུ་དེ། लग बिली साइड में ये बादल फट गया, लग रहा है ना? हाँ, वो तो है ना। लग बिली साइड है ना, कोई तो रिगा ཆུ་ཤང་སོ་ལི་དོ། ད་བན་ཆ་བ་ཆུ་ཨེ་མ་ང་ཚོ་ཆུ་རགས་མི་འགྲོ་ཙམ་པ་ད་ཕ་གི་ཟུར་ལྕགས་རང་ར་གང་ཚ་ཆུ་ཕ་ཚ་ས་ཡིན་པར་ཟེར་ད། ཁོང་བོད་གཞུང་བཀའ་དྲིན་ཆེན་པོ་རེད་ད། ཁོང་ཅོ་སོང་བཀའ་དྲིན་ཆེན་པོ་རེད། ད་ཀོ་རོར་1་གི་སྒང་གི་འདི་ལས་གཞི་དེ་བྱས་ཡོད་ར། འོང་སོང་ཨེ་མ་ལས་གཞི་རྙིང་པ་དེ་བྱས། འདི་བའི་འབུམ་ག་ཚོད་ཅིག་རོ། ཁྱོན་བསྡོམས་ཀྱི་སྟབས་འདི་ཀུ་ལུ་གཡུ་ལུ་གུ་གཞིས་ཆགས་ལ་མི་འདི་བོད་གཞུང་གི་རོགས་རམ་བྱས་ནས་མི་འདི། ཨ་ནི་ཀོ་རོར་1་སྒང་གི་མི་འདི་ལས་གཞི་དུ་ཞིག་འགྲུབ་པ་ས་རེད་ད། ད་ད་ལྟ་ཨ་འདྲ་བཞིན་དེ་ཆུ་འདི་འདྲ་ཞེ་ན་ཚོ་ལས་ན་ཡང་ཉེན་ཁ་ཡོད་མ་རེད། ཚང་མ་བཀག་བཞག་དོ། ག་འདྲ་ཡག་པོ་བཀག་འདུག་གཞན་པ་འདི་ཆུ་རགས་འདི་གི་འདི་གསར་པ་འདི་གི་མེད་ན་ག་རེ་བྱེད་ཀྱི་རེད། ཆུ་འདི་འདི་འདི་ལས་དོ། ཁང་པ་འདི་གི་ཚང་མ་བ་འགྲོ་སེང་གི་རེད་ད། ཀུ་ཅོ་ཨེ་མ་ང་ཚོ་དེ་ཁང་པ་དེ་དེ་མ་གཅིག་གཉིས་གསུམ་གསུམ་བཞི་ཁྱེར་སོང་ཁང་པ་དེ་མ། ད་ད་ད་འདུག་ཕྱིན་དེ་མི་ཁ་ཤས་ཁང་པ་བཟོ་འོ་རོ། ད་ཁ་ཤས་ད་ད་དེ་རུ་བཟོ་ཡིན་གྱི་རོ། གཞན་པ་འོ་ན་འདི་ཆུ་རགས་འདི་མེད་ག་བྱས་ན། ད་ད་ནི། ཨི་མེ་ཇིན་བྱེད་ད། ཆུ་ཕར་ཟ་འགྲོ་ཡ་ཡིན་པོ་ར་ས་ཆ་གང་ས། དེ་ནི་མ་ནི་ད་ད་ཕ་གི་བ་ནི་འགྲོ་ཅིང་ཆུ་རགས་ཀེམ་གི་མ་བུ་དུ་བཟོས་ད་མ་མར་མར་འགྲོ་ནི་ཡ་དེ། གཞན་པ་དེ་ག་ར་མཐོ་བོ་འདུག་སླང་དེ་ནི་མ་བུ་དུ་ལིག་མ་ར། ད་མ་བུ་དུ་གོ་ཡོད་ལ་ར་ཡང་མི་མང་གི། ད་འོ་ཅི་མ་བུ་དུ་སྣར་ད་དུ་མ་མར་མར་མར་ཆེ་བཟོས་སྐྱོར་ད་མ་བུ་དུ། ཡིན་ནས་ད་ད་གནད་འགག་གལ་སོང་དུ་ཆུ་ཡོད་དེ་གམ་ཏག་ཏག་དུ་ད་ག་ལོ། ད་གཉིས་ལོ་གི་ད་ད་ཆུ་ཤི་ལས་སུ་དུ་ཡང་འདི་གང་ཛ་ཡང་ཛ་ཆུ་ཡོད། ནང་ལོགས་ཆུ་བཙུན་ཟེར། ད་ལྟ་ད་ཆུ་ཡ་ཡ་འཛག་མི་འདུག་འདུག་སུ་སུ་འདུག་ཆུ་རགས་འདི་མེད་ག་ཤི་ན་ཚ་ཤ་ལེ། བོད་གཞུང་བཀའ་དྲིན་ཆེན་པོ་རེད་ད་མི་ནུས་སུ། ཨེ་ན་མ་ན་ལི་ཆུ་གི་ཆུ་དེ་ཡི་ད་སིམ་པལ་ལི། འདི་ཚོ་ད་ལག་བི་ལི་ཆུ་ཚོ་དེ་ད་ན་འོང་དེ་ཁྲོམ་ས་འགྲོ་ས་རེད། དེ་ཤི་ན་ཚོ་ལི་དོ། འདི་གི། ད་ཆུ་རགས་འདི་གི་སྤུས་གང་དེ་འདུག་ད་ད། ཡ་ཡ་ད་དེ་ནི་མ་ཀེམ་ཆོར་གྱི་འགྲོ་ར། भाई, ये तो पानी कम ही नहीं हो रहा भाई। དེ་ཀི་རེཊ་འདུག་དེ་ཀི་རེཊ་མེད་ག་ཅེ་ན་ས་ནམ་དེ་ལུ་གུ་ར་ཚང་ཕར་འགྲོ་ཡ་རན་ད། ང་ཚོ་ཀེམ་གྱི་མི་དེ་གས་དེ་དེ་རོ་ཕ་གེ་ལ། དེ་བི་གེ་རན་ཊི་མེད་ད་ལུག་ས་ད་དེ། भाई, सब लोग हैरान है भाई, ऐसा अचानक से पानी कैसा आ गया बोल के सब तो हैरान है। དེའི་ཆུ་ཕར་འགྲོ་སོང་བ་ཤང་པ་ཚང་མ་སུ་འདུག་གི་ད། འདི་ད་ལྟ་ཁོ་ཚོ་ལུས་བླང་རྒྱུ་རོ། དེ་ཚོ་ཁྲོམ་ས་འགྲོ་སའི་ལམ་ཁ་དེ་བེད་དགོས་ར། དེ་ཟམ་པ་ཆུང་བ་ཞིག་འདུག་ད་མེ་སྒྱོགས་ཆ་ཚིག་ཞིག་ལམ་ཁ་འོ་ར། ཆུ་འོ་ར་ད་ག་འདྲ་ནག་པོ་ལུས་འདུག་ནུ་སུ་ད་དེ་བོ་རོ་མི་གཅིག་རི་ཁ་ཤི་ན་རྙེད་ས་མ་རེད་ད། དེ་མི་ཁྲོམ་ས་འགྲོ་སའི་ལམ་ཁ་འདུག་རྙེད་འདིར་མ་ཡོད་འདུག་ཤིན། ཆུ་དེ་ཚུར་རྒྱུག་ལེན། དེ་ལམ། རྒྱབ་ཏུ་རྒྱབ་ལ་ཁྱེར་ཡོང་ཁྱེར་ཡོང་རྒྱབ་ལོགས་ལ་ཁྱེར། ཆུ་དེ་ལ་ཆུ་ཆུ། ཧོ་ཅེ། མཆོང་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 ། ཨོ་རོ་མི་ཅན། ཧོ་ཧོ། ག་ནི་ལས་ཡོད་ར་ག་ནི་ལས། ད་ལྟ་ནི་གཉིས་སུ་འགྲོ། ང་དེ་མ་ལུས་དུ་ཆུ་ནི་མི་འདུག་ད། མ་འོངས་པ་འདི་ཆུ་འདི་འདི་ནོ་མི་འདི་འདི་ནི་དོ་འདི་ནི་མ་ཆུ་ཞིག་ནང་སོ་ལི་ར་ཤོར་གི་རོ། འདི་ནི་ཟ་ཡ་འགོ་བཙུགས་སྲིད་ན་མི་འདི་དོ་ཞིག་ནི་ཀེམ་ག་ཚོད་འགྲོ་ཡ་རེད་ནི། ཤོར་རེད་ད་མ་འོངས་པ་ད། ཕིའུ་ཅར་ལ་ལ་ཐུག་མ་ར་ད་ཕིའུ་ཅར་ལ་ད་ཕྱིན་ད། ཡག་པོ་འགྲོ་བཟོས་ན། དེ་བོ་རེད་ཆུ་ར་ཅིག་ཡོད་གཞན་པ་འདི་འདྲ་ཡག་པོ་འདི་འདྲ་མེད་ན་མི་འདི་ཕིའུ་ཅར་ལ་ཡོད། འདི་ཆུ་ཞིག་དེ་རིང་ལས་འགོ་བཙུགས་སྲིད་ན། དེ་ནི་འགྲོ་གི་རེད་ལས་ཚང་མ་ཕྱིན། དེ་དོ་སློབ་གྲྭ་རྒྱབ་ལོགས་ཀྱི་དེ་འདྲ་ཆུ་ཞིག་ཏིག་ད་ཞིག་ན་ཚོ་ཞིག་དེ་ནི་ཟ་ཡ་འགོ་བཙུགས་འདི་དེ་ནི་མ་འགྲོ་གི་ལེབ་སྟན། དེ་མ་འགྲོ་སྲིད་ན་ནི་དེ་ནི་མ་ནི་ཐུར་རོ་དེ་ནི་མ་ཀེམ་དེ། ཞིག་ན་ཚོ་ལས་ཚུད་ན་མི་འདི། འགྲོ་གི་རེད་ད། ད་ང་ཚོ་ཆུ་ར་རྙིང་པ་དེ་ཆུ་ར་གསར་བ་གི་དཔེ་འོ་སྐྱབས་རེད་ལེ། ཨེ་མ་ཆུ་ཞིག་ན་ཚོ་ལས་ལོ་ཆུ་དེ་གང་འཛག་གོ་ར་ད། ད་ད་གནད་འགག་མི་འདུག་འདི་གང་འཛག་རོ་ཆུ་ད་ནི་མེ་ཅིན་ཆི་ད་ནི་ཆུ་འདི་གང་ལེ་འོ་གང་འཛག་ཆུ་ར་རྙིང་པ་དོ། འདི་ཅག་འདི་ཆུ་ར་གསར་བ་རོ། འདུག་ཤིང་། ས་ཞིག་ཏོ། དེ་ཆུ་ར་འདི་ཏོ། རྙིང་པ་གི་འདི་ནི་མ་གསར་བ་འགོ་ཚུགས་ཀྱི་འདི་ལས་ཤི་ཡེ་མ་དགུན་ཁ་བ། འདི་ཡ་ཐོ་བོ་འདི་མ་ཡོ། ད་འདི་ཆུ་འདི་ག་ཚོད་ཧ་གོ་གོ་བར་རྙིང་དོ་རྙིང་པ་ལྟ་ངན་ནི་ཡོ། ན་ས་བ་འདི་འདི་ར་འདི་དཔེ་འོ་སྐྱབས་དོ་འདི་ནི་མ་སུ་ར་ནི་མ་མ་མར་མར་མར་འགྲོ་རོ། ཨ་ནི་ཆུ་ཏིས་བ་འདི་ནི་ཡ་ཛ་ཡ་ཏྲའི་འགྲོ་བྱེད་ཀྱི་ཟེར་རེད། ཨ་ནི་འདི་འདི་སྟོན་སྟོན་རོ། རེས་ད་མི་འདུག་གི་གོ་འགྲོ་ར་ཙར་ཞིག་རང་ཙ། དེ་ང་ཚོ་ཀེམ་གྱི་དེ་འདྲ་གཙང་པོ་ཞིག་འདུག་ཟེར་གྱི་ཡིན་པ། འདི་ན་ཆུ་ཡ་ཁང་འདུག་ཡ། ས་བ་ཡ་ཁང་གི་ཟེར་རོ། དེ་ཚང་མ་རྒྱང་མེད་རོ་འོང་གི་འདུག་གཞན་པ། འདི་ངེད་ཀྱི་ལཱསི་ཊའིམ་ཆུ་ཞིག་སླེབས་ཟིན་པ་ཚང་མ་ཚུར་ཟ་སོ། གང་ང་ཛ་ལེ་འདུག་ད་ལྟ་ད་གནང་ག་མི་འདུག་ཆུ་ཡ་ཛ་མི་འདུག་དེ་བཞིན་ཕ་ཡི་ཕ་ཇོའི་ལན་ཆུ་ཞིག་གང་ཟ། ཡ་ད་ད་ད་འདུག་སེ་མ། སྐྱེས་བུ་ཞུ་གོ་སེ་ལེན་པ། ད་ཆུ་ར་ཡི་གང་འདྲ་ཡག་པོ་སྐྱབས་འདུག་ཁྱེད་ཚོ་ཆུ་ར་འདི་མེད་ན་ཆུ་གང་ཟ་དེ་འདི་པོ་སླེབས་གོ་ར་འདི་ལྕགས་རང་པོ་འདི་ག་ཛ་རེ་གོ་ཚང་མ། ཆུ་ར་འདི་ཤི། འདི་ནང་ལ་ཆུ་ཡ་ཁ་ས་བ་ནི་གང་ཡིན་ན། ཟམ་པ་དེ་ཆུ་ར་འདུག་བ། འདུག་ཞིག་ཀེམ་གྱིས་མ་ཞུ་པོ་འདུག་མ་མར་མར་འགྲོ་ཆུ་ར་ཡོ། ད་འགྲོ་ས་ཡག་པོ་ཞེ་དྲག་མི་འདུག་ཉི་མ་དུས་ཚོད་ཆུ་ཆེན་པོ་ཅིག་ལ་རྡོ་ཞིག་འདུག་རྡོ་དེ་བརླག་གི་རེད། ད་ལྟ་ད་ཆུ་ཧོ་སྟོ་རྡོ་དེ་སྐོར་ལྡེམ་གྱི་རེད་གང་ས། འདི་རྡོ་མཐོང་གི་འདུག་ཡ་ཡ་ནི། ད་དུས་ཨབ་ཌེཊ་ཆུང་ཆུང་ཞུ་བ། ཧོབ་ཏེ་མེད་ད་ང་དུས། བི་ཌིའོ་བཟོས་ཤེས་པ། དེ་གསུམ་པ་སྟེ་འགོ་ཚུགས། ཞོགས་ཀས་ད་དེ་འདྲའི་ཆགས་ས་མ་བསམ་ཤེས་ཀྱི་ད་ཆུ་དེ་གི་བ་ཆུ་ཤང་ཚོ་དེ་ལས་ས། དེ་ནས་ད་གནད་འགག་མི་འདུག་ད་ཆ་བ་ཆེ་སོ། དེ་ད་བོད་གཞུང་གིས་དེ་ད་ང་ཚོ་ད་རོགས་རམ་བྱེད་ཡོད་ར་ད་དུང་ཞིག་ཆུ་ར་དེ་ག་ར་ཧང་སང་གི་ད་ཕན་ཡག་པོ་ཐོགས་ཤིག་ར། གལ་སྲིད་ང་ཚོ་དུས་ཚོད་ལ་ད་ཆུ་ར་དེ་རྒྱག་མེད་པ་ཡིན་ན་ད་གནོད་སྐྱོན་མང་པོ་ང་ཚོ་བྱུང་ཧ་གོ་མ་ར། དེ་གི་ད་ཆུ་ར་དེ་ཡང་སང་བཀའ་དྲིན་ཆེན་པོ་རེད་ཤག་ལགས་སོ། ཨ་ནི་འདུག་སེ་ད་རེས་ཀྱི་བརྙན་ཐུང་ཡོད། ཨ་སང་ཉིན་གནངས་ཉིན་ཐོག་ཡང་ལྟ་གི་དེ་ཞུ་རོ། ཨ་ནི་ག་འདྲས་འདུག་ཡང་ཅིག་སི་ཅུ་ཨེ་ཤན་ག་འདྲས་བྱས་ད་དེ་ཅིག་ད་ཨ་ཀ་སི་ཊར་ཊིང་ལ་འདུག་སེ་ཕྱི་ནང་དུ་ཆས་སོ། དེ་ནས་གནད་འགག་མི་འདུག་ད་ཆ་བ་སི་བབ་གི་འདུག་ཡང་ཆེ་གི་འདུག་རོ། ད་ཆུ་འདུག་སེ་ད་ཆུ་ར་དེ་ཡི་ད་བཀའ་དྲིན་རེད་ཤག་ད། ཆུ་ར་དེ་མེད་པ་ན་ད་དཔེ་གནོད་སྐྱོན་མང་པོ་བྱེད་ས་རེད། ཡ་ལགས་སོ། ཨ་ནི་བོད་རྒྱལ་ལོ། ཨ་ནི་འདུག་སེ་བརྙན་ཐུང་འདུག་སེ་ད་རེས་འདུག་སེ་མཚམས་བཞག་རོ། ལགས་སོ། ཨ་ནི་ཀུ་ལུ་ཀེམ་སེབ་རེད་ཤག་སྣང་དག་མི་འདུག་སེབ་རེད་ཤག་ཕུལ་ཨོན་སེབ་རེད་ཤག